ཐུགས་རྗེས་འགྲོ་བའི་དོན་མཛད་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོ་ཁེ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་སྨན་པ་ཏཱ་ར་ངོས་ནས་དེ་རིང་བརྙན་ཐུང་ཐུང་ཐུང་ཅིག་བཟོ་དགོས་ཡ་ཆགས་སོང་། ད་དེ་ད་དེ་ངས་བརྙན་ཐུང་བཟོ་ཡ་དེ་དགག་པ་བརྒྱབ་པ་དང་ལན་འདེབས་བྱས་པ་དེ་འདྲའི་གང་མེད། ད་ལྟ་ང་ཚོ་རིག་གཞུང་གཅིག་གི་འགན་ཡོད་པའི་ཆ་ནས། དེ་འདྲ་བའི་རིག་གཞུང་དེ་ཡང་ཨ་ནི་གཅིག་དངོས་གནས་ཀྱི་རྒྱལ་ཁབ་གཞན་དང་གཞན། མི་རིགས་གཞན་དང་གཞན་ལ་མེད་པའི་རིག་གཞུང་རྩ་ཆེན་པོ་ཞེ་པོ་ཅིག་ཨ་ནི་རྒྱལ་ཁབ་དེའི་མི་རིགས་རེ་ཟུང་གིས། ད་བོད་ཕྱི་ནང་ག་པ་ལ་བསྡད་དེ་ངས་ཁག་ཅིག་གིས་ད་ལྟ་ང་ཚོ་རིམས་སྲུང་རིག་པ། བོད་ཀྱི་གསོ་བ་རིག་པ་དང་འབྲེལ་བའི་ཨ་ནི་རིག་གཞུང་རིམས་སྲུང་རིག་པའི་སྒང་ལ་ད་ཅིག་གནས་ལུགས་མ་རྟོགས་པའི་སྒང་ནས་སྐད་ཆ་མང་པོ་བཤད་ཡོང་གི་འདུག་བོད་ནང་ལོགས་ལ་བཤད་མཁན་དེ་འདྲ་འདུག་རྒྱ་གར་ནང་ལ་བཤད་མཁན་ཡོད་མ་རེད། ད་ཕྱི་རྒྱལ་ལ་བསྡད་དེ་ངས་ཀྱི་གང་ཟག་རེ་ཟུང་གིས་བཤད་བསྡད་ཀྱི་འདུག་ཨ་ནི་ཆབ་སྲིད་ཀྱི་གནད་དོན་སྒང་ནས་ཁྱེད་རང་ཚོ་སྐད་ཆ་ག་རེ་བཤད་པ་ཡིན་འགྲིག་གི་རེད། ཆབ་སྲིད་ལབ་ཡ་དེ་མིའི་འཆར་སྣང་གི་སྒང་ནས་འགྲོ་བསྡད་ཡ་ཅིག་རེད་བསྡད་ཡོད་རེད། རིག་གཞུང་ལབ་ཡ་དེ་འཆར་སྣང་སྒང་ནས་འགྲོ་ཡ་ཅིག་མ་རེད། དེ་འདྲ་སོང་ཙང་ངས་ད་ལྟ་བོད་ཀྱི་རིག་གཞུང་ལ། ལྷག་པར་དུ་བོད་ཀྱི་གསོ་བ་རིག་པའི་སྒང་ལ་ཨ་ནི་འཁྱོག་བཤད་དང་བོད་ཀྱི་གསོ་བ་རིག་པ་འདི་ནག་པོ་བཟོ་ཡག་གི་འབད་བརྩོན་བྱེད་དེ་ངེད་ཀྱི་གང་ཟག་བོད་པ་རེ་ཟུང་ཅིག་འདུག་བོད་ནང་ལོགས་ལ་འདུག་ཕྱི་རྒྱལ་ལ་འདུག་དེའི་རིགས་འདི་ལ་ངས་གསལ་བཤད་བྱེད་ཀྱི་ཡོད། དང་པོ་དེ་གསལ་བཤད་དེ་ཡིན། གཉིས་པ་དེ་བློ་གཟུ་བོར་གནས་བསྡད་མཁན་དང་གནས་ལུགས་མ་རྟོགས་མཁན་ཚོ་ལ་ངས་མི་དེ་དང་དེའི་རིགས་ཀྱི་འཆལ་གཏམ་དང་། དཀྲོག་གཏམ་དང་འུར་སྒྲོག་དེ་དག་གི་དགོངས་སྐོར་བ་ལ་མ་ཚུད་ཡག་ཆེད་དུ་གསལ་བཤད་བྱེད་བསྡད་ཀྱི་ཡོད། ད་བོད་ཀྱི་གསོ་བ་རིག་པའི་གཏན་འབེབས་ཞུས་བཞག་པའི་དེ་ལ་གཞུང་ལུགས་ཀྱི་ཨ་ནི་རིམས་སྲུང་རིག་པ་འདི་གིས་ད་ལྟའི་དུས་ཚོད་འདི་ལ་ཨ་ནི་ཕན་གྱི་མ་རེད། ད་འདི་བོད་ནང་ལོགས་ལ་མི་རེ་ཟུང་ཅིག་གིས་ལབ་དོ། གནས་ལུགས་མ་ཤེས་པའི་སྐད་ཆ་རེད། ཨ་ནི་རང་ཉིད་ཅིག་མཁས་ཉམས་སྟོན་ཡག་གི་སྐད་ཆ་རེད་དེ་ཚོ། ཨ་ནི་བཙན་བྱོལ་ནང་ལོགས་ལ་ཕྱི་རྒྱལ་ལ་བསྡད་མཁན་མི་རེ་ཟུང་། གནས་ལུགས་བོད་ཀྱི་གསོ་བ་རིག་པ་དང་ནང་དོན་རིག་པ་ལ་སྦྱངས་པ་སྤུ་ཙམ་མེད་བསྡད་མཁན་གྱི་མིའི་བྲན་གཡོག་རྒྱུག་བསྡད་མཁན་གྱི་ཨ་ནི་གང་ཟག་རེ་ཟུང་གིས། ཨ་ནི་རང་ཉིད་ཀྱི་དཔལ་འབྱོར་དེ་ཁྲ་ལ་ཕྲན་བུ་བྱེད་དུས་ད་ནས་ཨ་ནི་མཇིང་པ་འདི་སྒང་ལ་ཤ་ཞིག་རྒྱས་ཡོང་དུས་ད་ནས་ཨ་ནི་སྐད་ཆ་བཤད་ཡོང་གི་འདུག་ད་ག་ནང་བཞིན་གྱི་ཨ་ནི་ཅིག་བོད་ཀྱི་བླ་མ་བླ་ཆེན་ཁག་ལ་ཨ་ནི་ད་ཟུར་ཟ་བྱེད་ཡོང་གི་འདུག་ད་འདིའི་རིགས་འདིར་ངེས་པར་དུ་ང་ཚོ་བོད་པ་ཡོངས་ཀྱིས་ཤེས་དགོས་ཡ་ཅིག་རེད། ཆབ་སྲིད་སྒང་ནས་སྐད་ཆ་ག་རེ་བཤད་ཀྱི་ཡོད་ནའི་བཤད། བཤད་ཀྱི་མེད་ནའི་མེད། ཨིན་ཇི་སྐད་ཤོད་ན། I don't care. Okay. རིག་གཞུང་དང་ཨ་ནི་རང་གི་དངོས་གནས་ད་མི་རབས་ནས་མི་རབས་བཀའ་དྲིན་ཆེ་བཞག་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་མཚན་དངོས་སུ་མ་བཏོན་ནས་གང་ལྟར་ཨིན་ཇི་སྐད་ཤོད་པ་ཡིན་ན་ indirectly ཟུར་ཟ་བྱེད་ཡོང་དོ། འདི་ནོར་བསྡད་ཡོད་པ་ཅིག་རེད། དེ་སོང་ཙང་ད་གསལ་བཤད་ག་རེ་བྱེད་ཡ་ཡིན། ད་ལྟ་བར་དུ་བོད་ནས་ཡིན་ནའི་རེད། ཡུལ་གྱར་བ་ཚོ་ཡིན་ནའི་རེད། ཨ་ནི་བོད་ཀྱི་གསོ་བ་རིག་པའི་རིག་གཞུང་ལྟེ་གནས་ཁང་དང་ཅིག་སྨན་པ་བྱེ་བྲག་པ་སུ་ཞིག་གིས་རིམས་སྲུང་རིག་པ་འདི་བཏང་ནས། ན་ཚ་འགོས་བསྡད་མཁན་ཅིག་ལ་བཏང་སོང་ན་ན་ཚ་དེ་མེད་པ་སྨན་བཅོས་ཐུབ་ཀྱི་རེད་རྩ་བ་རང་ནས་ལབ་ཡོད་མ་རེད། དེ་དང་པོ་ཤེས་པ་བྱེད་དགོས་རེད། གཉིས་པ་དེ་རིམས་སྲུང་རིག་པ་དེ་གིས་སྨན་བཅོས་བྱས་ནས་ན་ཚ་འགོས་ཀྱོག་ཅིག་ལ་སྨན་བཅོས་བྱས་པས་ན་ཚ་དེ་སངས་དྲག་འགྲོ་གི་རེད་ཟེར་རྩ་བ་རང་ནས་ལབ་ཡོད་མ་རེད། ན་ཚ་མ་འགོས་མཁན་ཚོ་ལ་དེ་འདྲ་བའི་རིམས་སྲུང་རིག་པ་ཞིག་བཏགས་ཐུབ་པ་བཏགས་པ་ཡིན་ན། སྔོན་འགོག་བྱེད་ཡ་ལ་ཕན་ནུས་ཐོན་གྱི་རེད། སྐད་ཆ་འདི་བཤད་ཡོད་རེད། གལ་སྲིད་རིམས་སྲུང་རིག་པ་མ་བཏགས་པ་ཡིན་ན། མི་ཁག་ཅིག་ལ་ན་ཚ་འགོས་བདེ་པོ་ཡོང་གི་རེད། དེ་འདྲ་བའི་མིའི་རིགས་ལ་ནི། ནད་འབུ་འདི་གིས་སྔོན་འགོག་ཐུབ་ཡ་ལ་ནད་འབུ་འདི་མ་ཡོང་ཡ་ལ་སྔོན་འགོག་ཐུབ་ཀྱི་རེད། སྐད་ཆ་འདི་བཤད་ཐུབ་ག་སྔོན་འགོག་ལབ་ཡ་འདི་ལ་བརྒྱ་ཆ་100་ནས་100། ཨ་ནི་ཨིན་ཇི་སྐད་ཞུ་བ་ན་སག་སེ་སི་ཡོང་དགོས་པའི་ངེས་པ་ཡོད་མ་རེད། འདི་རེད། དཔེར་ན། ཁོང་ཚོ་གིས་ཁ་རས་རྒྱག་གི་ཡོད་རེད། ཁོང་ཚོ་གིས་དྲི་མ་འདྲ་མི་འདྲ་གཏོར་གྱི་ཡོད་རེད། འདི་ཁོང་ཚོ་གི་སྔོན་འགོག་གི་ཐབས་ལམ་ཅིག་རེད་པ། འདི་འདྲ་བ་འདི་གིས་ཁོང་ཚོའི་མི་དེའི་རིགས་ཚང་མ་ལ་སྔོན་འགོག་ཐུབ་ཀྱི་ཡོད་རེད། ཁོ་རང་ཚོ་སྨན་པ་ཚོ་གིས་རྦད་དེ་ཁ་རས་རྒྱབ་ཞེ་པོ་བྱེད་ཀྱི་ཡོད་རེད་དེ། ཁོང་ཚོའི་སྨན་པ་མང་པོ་ན་ནས་རྐྱེན་འདས་སུ་ཕྱིན་སོང་། ཨ་ནི་དེའི་རིགས་འདི་བཀག་དགོས་རེད་པས། གནས་ལུགས་མ་ཤེས་ན་སྐད་ཆ་བཤད་རྒྱུ་ཡོད་མ་རེད། འདི་གི་རིམས་སྲུང་རིལ་བུ་འདི་བཏགས་པ་ཡིན་ན། འགོས་ཡག་འདི་མྱུར་ཚད་འདི་བཀག་རུ་གཏོང་གི་རེད། འདི་གི་འདི་འདྲ་བའི་ལས་ཀ་དེ་འདི་བྱེད་དགོས་ཡོད་རེད། ཨ་ནི་ཁ་ཅིག་ལབ་འདུག་ཨ་ནི་ཅིག་ཚན་ལྡན་སྒང་ལ་སྤུ་རུབ་བྱེད་དགོས་རེད། གཉིས་བྱེད་དགོས་རེད་ཅིག་ཞེ་པོ་བཤད་བསྡད་ཀྱི་འདུག་དང་པོ་དེ་འདྲ་བ་དེ་ཉམས་ཞིབ་དང་ཨིན་ཇིའི་སྐད་ཞུ་ན་སྤུ་རུབ་བྱེད་པ་ལ། སྤུ་རུབ་བྱེད་སའི་ཡུལ་སྡིངས་ཆ། མཐའ་གཉིས་སུ་མ་ལྷུང་བའི་སྡིངས་ཆ་ཞིག་དགོས་ཀྱི་ཡོད་རེད། ཆབ་སྲིད་དང་དཔལ་འབྱོར་གྱི་ཆབ་སྲིད་རིག་པ་དང་དཔལ་འབྱོར་རིག་པའི་གཡོ་ཇུས་འོག་ལ་མ་ཤོར་མཁན་གྱི་ཚད་ལྡན་གྱི་མཁས་ཅན་ཅིག་དགོས་ཀྱི་ཡོད་རེད། དེ་འདྲ་བ་ཅིག་དེང་སང་འཛམ་བུ་གླིང་སྒང་ལ་ཉི་མའི་སྐར་མ་རེད། ཨིན་ཇི་གི་ཕར་མ་སི་ཀམ་པ་ནི་དེ་ཚོ་ཚང་མ་ཉར་མཁན་རྐྱང་རྐྱང་རེད། དཔལ་འབྱོར་བ་ལ་རྐྱང་རྐྱང་རེད། དེ་ཚོ་གིས་ཨ་ནི་བོད་སྨན་ལ་སྡང་ཟུག་ཆེན་པོ་ཞེ་པོ་བྱེད་པ། མིག་ནང་གི་དགྲ་ཁ་བརྩི་གི་ཡོད་རེད། དེ་ག་རེ་བྱས་ནས་བརྩི་གི་ཡོད་རེད་པས། བོད་སྨན་འདི་འཛམ་བུ་གླིང་སྒང་ལ་ཤུགས་ཆེན་པོ་ཞིག་ཁྱབ་སོང་ན། ཁོ་ཚོའི་དཔལ་འབྱོར་ལ་འགོག་སྐྱོན་ཆགས་ཀྱི་ཡོད་རེད། ཁོ་ཚོའི་དཔལ་འབྱོར་ལ་གནོད་སྐྱོན་ཕོག་གི་ཡོད་རེད། འདི་འདྲ་སོང་ཙང་བོད་སྨན་འདི་འཛམ་བུ་གླིང་སྒང་ལ་དེབ་སྐྱེལ་བྱེད་ཡ་ལ་དཀའ་ངལ་སྤྲད་དགོས་མཁན་འདི་གཙོ་བོ་སུས་བྱོས། སྨན་པ་ཚོ་གིས་བྱེད་ཀྱི་ཡོད་མ་རེད། སྨན་པ་ཚོ་ལ་ཁོ་ཚོས་དངུལ་སྤྲད་ཀྱི་ཡོད་རེད། དེ་འདྲ་བ་བྱེད་བཅུག་རྒྱུ་ཡོད་མ་རེད་ད། འདི་བྱས་པ་ཡིན་ན་ང་ཚོའི་དཔལ་འབྱོར་ལ་དཀའ་ངལ་འཕྲད་ཀྱི་རེད་ད་ཟེར། འདི་ཁོ་ཚོ་གི་རྒྱབ་ལོགས་ཀྱི་ཐབས་ཇུས་ཤིག་རེད། ཁོ་ཚོས་ང་ཚོ་འདི་བྱེད་ཀྱི་ཡོད་རྩ་བ་རང་ལབ་ཀྱི་མ་རེད། དེ་རེད། རྡ་རམ་ས་ལ་ད་ལྟ་ཀང་ར་རྫོང་གི་འཕྲོད་བསྟེན་ལས་ཁུངས་ཀྱི་སྨན་རྩིས་ཁང་དང་ད་ལྟ་འདི་སྨན་པ་སྐལ་བཟང་དོན་ལྡན་ལགས་ཀྱིས་འདི་ལ་བཙོང་ཆོག་མི་ཡོང་ཟེར་ཡག་གི་ཡི་གེ་ཞིག་བཀྲམ་འདུག་འདི་བཀྲམ་ཡག་འདི་ཁ་ལ་འཁྱེར་ནས་མང་པོ་བཤད་བསྡད་ཀྱི་འདུག་བོད་སྨན་གྱི་ཕན་ནུས་ཡོད་མ་རེད། གཉིས་ཡོད་མ་རེད། ཨ་ནི་བོད་ནང་ལ་མི་གཅིག་གཉིས་གཅིག་ལ་བཏགས་ནས་ན་ཤག་ཟེར། ཁོ་ལ་དང་པོ་ནས་ར་མ་བཏགས་གོང་ནས་ན་ཚ་དེ་ཡོད་སྲིད་ཀྱི་རེད་པ། སུས་བཤད་ཐུབ་ཀྱི་རེད་པས། གང་བྱུང་མང་བྱུང་དཀྲོག་གཏམ་ཞིག་ལ་རྒྱག་རྒྱུ་ཡོད་མ་རེད། དེ་འདྲ་ཡིན་སོང་ན་རྒྱ་ནག་གི་ཨ་ནི་ད་ལྟ་ཝུ་ཧན་ཞིང་ཆེན་ལ་མར་བོད་སྨན་ག་ཚོད་དང་ག་ཚོད་འཁྱེར་འགྲོ་གི་འདུག་འདི་ག་རེ་སྟོན་གྱི་ཡོད་རེད་པས། སྔས་མ་སར་སི་སླེབས་དུས་ཙམ་ནས་བོད་སྨན་གྱི་ལས་ཀ་ག་ཚོད་བྱས་སོང་། ད་ག་ནང་བཞིན་བོད་ཀྱི་རྩམ་པ་དང་བོད་ཀྱི་སྤོས་ཀྱི་ལས་ཀ་ག་ཚོད་བྱས་སོང་། འདི་ཤེས་པ་བྱེད་དགོས་རེད། གནས་ལུགས་ཁྱོན་ནས་མ་ཤེས་པ་བྱས། ཨ་ནི་བོད་པའི་སྤྱི་ཚོགས་ཀྱི་རིག་གཞུང་ཡང་སྒོས་བོད་ཀྱི་གསོ་བ་རིག་པ་དང་ནང་ཆོས་རིག་པ་གི་དེ་ཚོའི་སྒང་ལ་ཅིག་ཚད་ཚད་འུར་འུར་བྱེད་ཡ། སོ་སོ་གི་རྣམ་རྟོག་གི་སྒྲོ་ལ་བཏགས་པའི་སྐད་ཆ་དེ་ཞེ་དྲག་བཤད་པ་ཡིན་ན། རང་གི་མགོ་ལ་རང་གིས་རྡོ་གཞུས་པ་ཟེར་གྱི་རེད། རང་གི་ཕ་མ་བསད་པ་དང་ཉེས་པ་ཡོད་རེད། དེ་ཚོའི་རིགས་ལ། ཧ་གོ་སོང་ངས། ཤེས་སོང་ན། དེ་འདྲ་སོང་ཙང་ང་རང་ཚོ་བོད་བྱེས་གཞིས་བྱེས་ཕྱོགས་བཞི་མཚམས་བརྒྱད་ལ་བཞུགས་བསྡད་མཁན་གྱི་བོད་མི་ཚང་མས། མི་འདི་དང་བོད་ནང་ལ་བཞུགས་བསྡད་མཁན་གྱི་བོད་ཀྱི་རིག་གཞུང་ལ་མ་ཉེས་ཁ་གཡོག་གཡོག་མཁན་འདི་དང་། ཕྱི་རྒྱལ་ལ་བསྡད་བསྡད་མཁན་གྱི་ཨ་ནི་ཁྲ་ལ་ཕྲན་བུ་ཅིག་དཔལ་འབྱོར་དང་སྦྱིན་པ་རྒྱས་ཡོད་དུས་ད་ནས་འདིའི་རིགས་ཀྱི་ཨ་ནི་རང་གི་བླ་མ་ལ་ཁྱད་གསོད་དང་བོད་ཀྱི་རིག་གཞུང་ལ་ནག་བསུབ་བཏང་ཡག་གི་མི་འདིའི་རིགས་ལ་ངེས་པར་དུ་ཐག་རིང་པོ་བྱས་ནས་བསྡད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། མི་འདིའི་རིགས་ཀྱི་དང་མཉམ་དུ་འབྲེལ་བ་བྱས་སོང་ན་མི་འདིའི་རིགས་འདི་གི་མ་འོངས་པ་ལ་ཨ་ནི་རྒྱ་མི་གུང་ཁྲན་གྱི་ལས་ཀ་བྱེད་ཡ་ལས་སྡུག་ཙམ་བྱེད་ཡ་གི་ཉེན་ཁ་ཡོད་རེད། དེ་འདྲ་སོང་ཙང་ཚང་མ་གི་མགོ་སྐོར་བ་ལ་མ་ཚུད་པ་ཅིག་གནང་རོགས་གནང་། ད་ག་ནང་བཞིན་གྱི་ངས་དེ་ལབ་ཀྱི་བསྡད་ཀྱི་ཡོད། ད་ལྟ་བོད་སྨན་གྱི་སྒང་ལ་སྐྱོན་བརྗོད་བྱེད་བསྡད་མཁན་ཁྱེད་རང་ཚོ་ང་ལ་སྡིངས་ཆ་སྤྲད་དང་། ངས་འདིའི་སྒང་ལ་སྟོན་དགོས། རྟགས་མཚན་མ་ག་རེ་དགོས་ཀྱི་འདུག་ངས་སྟོན་དགོས། དེ་འདྲ་རེད། དེ་འདྲ་སོང་ཙང་སྡིངས་ཆ་ཡང་དག་པ་ཅིག་དང་པོ་ཁྱོད་ཚོས་བཟོས་དང་། འདིའི་སྒང་ལ་ངས་ལས་ཀ་བྱ་དགོས། སྡིངས་ཆ་མ་སྤྲད་པ་ཅིག་གཅིག་བྱེད་དགོས་རེད། གཉིས་བྱེད་དགོས། དང་པོ་སྡིངས་ཆ་དགོས་ཀྱི་ཡོད་རེད། སྡིངས་ཆ་མེད་པ་ལ་གཞས་འཁྲབ་ཐུབ་ཀྱི་ཡོད་མ་རེད། ཧ་གོ་སོང་ངས། འོ་དེ་སོང་ཙང་འཛམ་བུ་གླིང་གི་མི་གི་ཆབ་སྲིད་ངན་པ་ག་རེ་འཁྲབ་ཀྱི་ཡོད་པ་འདི་མ་ཤེས་པ་བྱས། ཨ་ནི་མི་གཅིག་མཁས་པོ་སྙན་པོ་བྱས་ནས་བྱེད་རྒྱུ་དེ་འདྲ་ཆགས་པོ་བྱེད་རྒྱུ་དེ་ལམ་སང་ཡིད་ཆེས་བྱེད་རྒྱུ་ཡོད་མ་རེད། འོ་དེ་ཡིན་ཙང་ནས་བོད་སྨན་གྱི་རིམས་སྲུང་རིལ་བུ་གི་ཨ་ནི་ན་ཚ་འདི་ལ་ཕན་གྱི་རེད་སུ་གཅིག་གིས་ལབ་ཡོད་མ་རེད། སྔོན་འགོག་ལ་ཕན་ནུས་ཡོང་གི་རེད་སྐད་ཆ་བཤད་ཀྱི་ཡོད་རེད། སྔོན་འགོག་ལ་ཕན་ནུས་བྱུང་པ་ཡིན་ན་ཨ་ནི་མི་100ཐམ་པ་ནས་མི་60ལ་མ་འགོས་པ་བྱས་མི་30ལ་འགོས་པ་ཡིན་ན། སྔོན་འགོག་གི་ཕན་ནུས་ཚད་ལྡན་ཅིག་ལ་ངོས་འཛིན་བྱེད་བསྡད་ཀྱི་རེད། དེ་འདྲ་རེད། དེ་འདྲ་སོང་ཙང་མི་30ལ་འགོས་ཤག་སྔོན་འགོག་ཐུབ་ཀྱི་ཡོད་མ་རེད་ཟེར་ན་ཁོས་ལྐུགས་པ་ཡིན་པའི་རྟགས་རེད། ད་ག་ནང་བཞིན་ཕྱི་ལུགས་ཀྱི་ཁ་རས་དང་མང་པོ་ཞེ་པོ་ཅིག་རྒྱབ་ཀྱི་ཡོད་རེད། ཁ་ཅིག་སྔོན་འགོག་ཐུབ་ཀྱི་འདུག་ལབ། ཁ་ཅིག་ཐུབ་ཀྱི་མི་འདུག་ལབ། ཨ་ནི་འོ་ན་འདི་ཚང་མ་བཀག་ཡོད་རེད་པས། དེ་འདྲ་ཡིན་སོང་ན་ཁོང་ཚོ་གི་ཉམས་ཞིབ་བྱེད་ཡག་ཚང་མ་ད་ལྟ་ཅིག་སྨན་བཅོས་ཀྱི་ལྟ་གྲུབ་སྒང་ལ་ཁོང་ཚོས་མང་པོ་ཞེ་པོ་བྱེད་ཡོད། ཁོང་ཚོས་བྱེད་ཐུབ་ཀྱི་མ་རེད། འདི་ཚང་མ་བཀག་ཡོད་རེད་པས། མི་ཚང་མ་ཤི་ལ་བཅུག་ཡོད་རེད་པས། སྐད་ཆ་མ་བཤད་གོང་ལ་བསམ་བློ་བཏང་དགོས་རེད། འོ་དེ་རེད། འདི་འདྲ་སོང་ཙང་གཞིས་བྱེས་ཕྱོགས་བཞི་གང་སར་བཞུགས་པའི་བོད་པའི་སྨན་པ་ཚོ་གི་འགན་འཁྱེར་དགོས་ཀྱི་ཡོད་རེད། མི་མང་ཚོ་གི་འགན་འཁྱེར་དགོས་ཡོད་རེད། མི་འདི་དང་འདིའི་རིགས་ཀྱི་འཆལ་གཏམ་འཆོལ་གཏམ་སྨྱོ་གཏམ་འདིའི་རིགས་འདི་ང་ཚོས་ཕར་ཚུར་བརྒྱུད་སྐུལ་ཞེ་དྲག་མ་བྱས་ན་ཡག་ག་ཡོད་རེད། མི་འདིའི་རིགས་ལ་ཆ་འཇོག་ཞེ་དྲག་མ་བྱས་ན་ཡག་ག་ཡོད་རེད། རང་གི་ནམ་རྒྱུན་དུ་རང་གི་ལས་ཀ་བྱེད་དགོས་འདི་གནས་ཚུལ་ཐ་དད་རེད། རིག་གཞུང་སྒང་ལ་གང་བྱུང་མང་བྱུང་ལག་པ་འཆང་ཡག་འདི་ཚད་ལས་བརྒལ་བ་རེད། དེ་འདྲ་སོང་ཙང་། དང་པོ་རིག་གཞུང་ལ་ལག་པ་འཆང་བ་ལ་རང་ཉིད་ཀྱི་རིག་གཞུང་འདིའི་སྒང་ལ་སྦྱང་བ་བྱེད་དགོས་པ་རེད། སྦྱང་བ་བྱས་ནས་ཨེ་ནི་གཞི་ནས་རིག་གཞུང་འདིའི་སྒང་ལ་སྐད་ཆ་བཤད་པ་ཡིན་ན་འགྲིག་གི་ཡོད་རེད། ཨེ་ནི་ང་ཚོ་དཔྱད་པ་བྱེད་ཆོག་གི་རེད། དེ་མིན་གྱི་ཀླད་པ་ནག་པོ་ནག་རྐྱང་ཞིག་ཁྱེར་ནས་རིག་གཞུང་འདིའི་སྒང་ལ་སྐད་ཆ་བཤད་ཀྱི་ཡིན་ཟེར་ན། མི་ཧ་ལས་ཡག་སྐད་ཆ་རེད། དེ་འདྲ་རེད། དེ་འདྲ་སོང་ཙང་གཞིས་བྱེས་གང་སར་བཞུགས་བསྡད་མཁན་གྱི་བོད་ཀྱི་གསོ་བ་རིག་པའི་སྒང་ལ་ཨ་ནི་ཅིག་མ་རེད་མདོག་མདོག་འཁྱོག་བཤད་དང་སྒྲོ་སྐུར་དང་སྐུར་འདེབས་དང་བོད་ཀྱི་རིག་གཞུང་ནག་པོ་བཟོ་ཡག་དང་དེ་འདྲའི་རིགས་བྱེད་མཁན་དེའི་རིགས་ལ་ང་ཚོ་གིས་བརྡ་ལན་སྤྲད་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་ཙང་ནས་ཕྱོགས་བཞི་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ཀྱིས་ངེས་པར་དུ་མི་དེའི་རིགས་ཀྱི་མགོ་སྐོར་བ་ལ་མ་ཚུད་པ་ཅིག་གནང་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ།